ཡི་གེ་ཡག་པོ་ཤེས་ཀྱི་མི་འདུག་ལབ་འདུག་ཡིན་ནའི་རང་སྦྱོང.com་ཡོད་ད། སེམས་ཁྲལ་མ་བྱེད་ཨ། རང་སྦྱོང.com་ནང་སླེབས་སོང་ཨ། ད་ཨེ་ཀ་ཌེ་མིག་འདྲ་ཞིག་ནང་འགྲོ་ཡིན་ན་ང་རང་ཚོ་ཕྲུ་གུ་སློབ་སྦྱོང་བྱེད་ས་འདྲ་ཅིག་ར། དེ་འཛིན་གྲྭ་དང་པོ་ནས་བྱས་ནས་ཚང་མ་ཡོད་ད། དེ་དགེ་རྒན་ཆེད་དུ་SEE Learning་དང་དེ་ཚང་མ་ཡོད་ད་ལོ། འདི་དང་པོ་ངས་ད་ལྟ་འདི་བར་དུ་ཚར་སོང་ར། འཛིན་གྲྭ་བདུན་པ་བར་དུ་ཚར་སོང་། འཛིན་གྲྭ་དྲུག་པ་ཅིག་ཁ་སྤེལ་བ་ཡིན་ན་དེ། བོད་ཡིག་ཀློག་དེབ་དགོས་ན་བོད་ཡིག་ཀློག་དེབ་ར། ཨ་ནི་དེ་ནས་བོད་ཡིག་སློབ་ཚན་བསླབ་མཁན་ཡོད་ན། ཚང་མ་ཁ་འཐོར་བསྡད་འདུག་ང་རང་ཚོ་ལ། དགེ་རྒན་ཕྲུ་གུ་གཅིག་འཚོལ་ག་འགྲོ་ན་རྙེད་ཀྱི་ཡོད་མ་རེད། ཨིན་ཇི་ཡ་ཅིག་ཡིན་པ་ཡིན་ན་དེ་སྐྱིད་འཛོམས་ག་ཅིག་བསྡད་འདུག་ཨ་ནི་ང་རང་ཚོ་དེ་འཛིན་གྲྭ་དྲུག་པ་ཅིག་ཀློག་དེབ་ཨིན་ཇི་ག་རེ་ཨིན་ཇི་ཡ་ཅིག་ཀློག་དེབ་ར། དེ་ནས་འཛིན་གྲྭ་དྲུག་པ་ཅིག་ཨིན་ཇི་བསླབ་མཁན་རྒྱ་གར་དོ། དེ་ཁྱོད་རང་ཚང་མ་ག་རེ་དགོས་ཡོད་ན་ཡོད་དོ་ལོ། དེ་བོད་ཡིག་བསླབ་མཁན་ཨང་རྩིས་ག་ཅིག་ཨང་རྩིས་ག་ཅིག་དེ་ཀློག་དེབ་དགོས་ན། ཨང་རྩིས་ཀློག་དེབ་ཌའུན་ལོཌ་བྱེད་ར་ཁོ་ར་ཁོ་ར། དེ་ནས་ཨང་རྩིས་བསླབ་མཁན་ག་ཅིག་བི་ཌིའོ་ལྟ་ཡ་ཡིན་ན། ཧེ་ལོ། དེ་ནས་ཀློག་དེབ་ཁོ་ར་ཌའུན་ལོཌ་བྱེད་ཚར་ན་སྟོན་གྱི་རེད་ར། དེ་ནས་ངས་བརྙན་ཐུང་བཟོ་རྒྱུ་ཨང་རྩིས་སྒང་ལ་བཟོ་རྒྱུ་དེ་འདྲ་ཡོད་རེད། ཨ་ནི་དེ་ནས་ང་རང་ཚོ་ད་ལྟ་སྤྱི་ཚོགས་རིག་གནས་ག་ཅིག་ཀློག་དེབ་བོད་ཡིག་ཤེས་རིག་གི་བཟོས་བཞག་གི་ཀློག་དེབ་དེ་འདུག་ཨ། དེ་ཌའུན་ལོཌ་བྱེད་ཆོག་ཆོག་བཞག་ཡོད་དོ་ལོ། ཨ་ནི་དེ་ནས་ཁོ་དེ་དངོས་ཚར་འདུག་དེ། དེ་ནས་ད་ལྟ་སྤྱི་ཚོགས་རིག་གནས་ཁོ་རང་CBSE་གི་བསླབ་རྒྱུ་བརྙན་ཐུང་བརྗོད་ར་ག་རེ་དེ་ཀློག་དེབ་བརྗོད་ར། འོན་ཏེ་ཌའུན་ལོཌ་བྱེད་ཆོག་ཆོག་བཞག་ཡོད་དོ་ལོ། ཁོ་རང་བ་ཌའུན་ལོཌ་ཆགས་འགྲོ་རེད། དེ་ནས་སོ་ཤལ་སའེན་སི་དེ་གལ་སྲིད་CBSE་གི་སྦྱང་དགོས་ན་འདི་དོ། མེད་ན་ཤེས་རིག་ག་ཅིག་བཟོ་རྒྱུ་དེ་ཡོད་དོ་ལོ། དེ་ནས་ཚན་རིག་ག་ཅིག་ཚན་རིག་ན་ད་ལྟ་ཀུ་རི་ཨོ་སི་ཊི་ལ་ཀློག་དེབ་གསར་བ་ཞིག་འདུག་འོ་འདི་ག་ཅིག་PDF་རེད། དེ་ནས་ཁྱོད་རང་ཚོ་ལ་བརྙན་ཐུང་དགོས་ན་བརྙན་ཐུང་འདུག་སློབ་ཚན་བསླབ་རྒྱུ་དགོས་ན་སློབ་ཚན་བསླབ་རྒྱུ་དེ་གཉིས་ཀ་འདུག་དེ་ནས་རིགས་ལམ་ཁྱོད་རང་ཚོ་ལ་རིགས་ལམ་སྦྱང་ཡ་གལ་ཆེན་པོ་རེད་བ་ཡ། བྱས་ཙང་རིགས་ལམ་ག་ཅིག་བརྙན་ཐུང་ཡང་བཟོས་ཡོད་ད་ལོ། ག་རེ་ཀློག་དེབ་དང་འདི་ཚང་མ་གྲ་སྒྲིག་ཡོད་རེད། དེ་ནས་འཛིན་གྲྭ་ལྔ་པ་བར་དུ་ཚང་མ་ང་ཚོ་ཚར་ཚར་རེད། དྲུག་པ་དེ་ཡང་ཚར་སོང་། ད་བདུན་པ་ག་ཅིག་བྱེད་དེ་ཡོད། བདུན་པ་ཚར་བ་དང་ངས་ཁྱོད་རང་ཚོ་ལ་ཡང་བསྐྱར་མགྱོགས་པོ་སྟོན་ཡ་གི་ཐབས་ཤེས་བྱེད་དགོས་ལོ། བྱས་ཙང་རི་སོར་སི་དེ་ཚོ་དགོས་ཡོད་ན་ངེས་པར་དུ་རང་སྦྱོང.com་ལ་ཕེབས་དང་།